རྨ་རྒྱལ་བུམ་པ་ཡིན། མིང་ལ་བདེ་ལྡན་དཔལ་མོ་ཞུ་གི་ཡོད། ད་ངེད་ཀྱི་དོགས་འདྲི་དེ་འདི་ཡིན། ད་ལྟ་དམངས་གཙོ་ཀ་བ་གསུམ་དེ་ད་གནད་འགག་ཆེ་ཤོས་གལ་ཆེ་ཤོས་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་ནས་ད་ལྟ་མཁན་པོ་ལགས་ཀྱིས་གསུང་ཡ་བྱས་ན། ཨ་ནི་ཀ་བ་གསུམ་ནི་གཅིག་ཁྲིམས་ཁང་རེད། ཨ་ནི་གཅིག་གི་བཀའ་ཤག་བྱས། ཨ་ནི་སྤྱི་འཐུས་རྣམ་པ་བྱས། དེ་གའི་གསུམ་ཀ་བ་གསུམ་ཆགས་ཡོད་རེད། ཡིན་ནའི་ད་ད་ལྟ་མཁན་པོ་ལགས་ཀྱིས་ག་རེ་གསུངས་སོང་ཟེར་ན། ཨ་ནི་ཁྲིམས་དཔོན་ལ་ངོས་ལེན་མེད་ཟེར་ནས་གསུང་སྐད་ཆེན་པོ་ཞེ་པོ་ཅིག་བཏོན་སོང་བ། འདི་ང་བདེ་པོ་ཅིག་ཆགས་མ་སོང་། དེ་འདྲས་སོང་དུས་ག་ནས་ད་ལྟ་སྤྱི་འཐུས་བསྟན་འཛིན་ནོར་འཛིན་ཁྲིམས་འཛིན་ལགས་ལ་འདི་ལན་ཅིག་སྐྱོན་རོགས་ཅིག་ད་ཞུ་ཡས། ཁྲིམས་འཛིན་ལགས་ཀྱི་དགོངས་བཞེད་ག་རེ་ཡོད་མེད་དེ་ཁྲིམས་དཔོན་གསུམ་དེ་ལ་ངོས་ལེན་ཡོད་པས་མེད་པས་འོ་དེ་ཅིག་བཀའ་ཞིག་གནང་རོགས་གནང་། ད་གཞན་མི་མང་ཡང་ག་རེ་བྱས་ན་ད་ཁྲིམས་དཔོན་འདི་གའི་ངོས་ལེན་སྤྱི་འཐུས་ཀྱི་འདི་མེད་བསམ་གྱི་རེད་བ། དེ་སྤྱི་འཐུས་གཉིས་ཕུད་དུས་ག་ནས་བསྟན་འཛིན་ཁྲིམས་འཛིན་ལགས་ཀྱིས་སྤྱི་འཐུས་འདི་ག་ས་འདི་གསུམ་འདི་ལ་ཁྲིམས་དཔོན་ལ་ངོས་ལེན་ཡོད་པས་མེད་པས་འདི་ནས་ཅིག་བཀའ་ཞིག་གནང་རོགས་གནང་། ད་ནི་དྲི་བ་འདི་རེ་རེ་བཞིན་ལྟ་གི་ཡིན། འདི་ཚོད་རེ་རུ་བྱུང་ས། རྩ་བ་རེད། བྱས་ཙང་སྒྲོམ་གཞི་འདི་ནང་ལོགས་ལ་ཡ་བསམ་བློ་བཏང་བྱས་མང་ཞིག་རིམ་པས་ཞིག་བྱས་འགོ་ཚུགས་ཐབས་བྱས་ཀྱི་སྒྲོམ་གཞི་བྱས་ཏེ་ཡོད། ནས་ལས་ད་ཅིག་ངེད་ཀྱི་ང་རང་གི་ག་དུས་ནས་ལས་ཀ་བྱེད་དུས་ཙམ་པ་བསམ་བློ་བཏང་ཕྱོགས་ཅིག་ག་རེ་ན་འདི་ན་ལྷན་ཁྱོད་གྲོས་ཀྱི་ཤིང་ཆུ་རྩིས་ཡོད་ཅི་ས་ད་ལྟའི་གི་ཆ་ལ་ཡང་རང་ནས་ལྟ་བ་གང་ཕེབས་པ་འདི་ང་རང་གི་འདི་ལ་ངོས་ལེན་ཞུ་གི་ཡོད། འདི་ལ་བལྟས་ཞེ་ན་དངོས་གནས་ད་ལྟའི་གི་གནས་བབ་ལ་བཙན་བྱོལ་གྱི་ད་ཅིག་འཁྲུག་ཆ་དོད་དེ་ལ་ཡ་ད་འདི་ཚང་མས་སོ་སོའི་གི་བསམ་བློ་དགོངས་འཆར་མི་འདྲ་མི་འདྲ་ཡོད་པ་བྱས་ཙང་ང་རང་འདྲ་བྱས་ན་ཨ་ནི་ཤར་བསྐྱོད་དང་འདི་འདྲས་ལ་ཡང་མང་ང་འདི་ཅིག་འདི་གི་ད་ཅིག་གནས་ཚུལ་བྱུང་བ་ཡིན་ན་ཡང་དེ་འདི་གི་སྒྲུབ་ཐབས་དེ་ད་འཚེ་མེད་ཞི་བའི་གི་ཐོག་ནས་འདི་ང་ཚོ་གི་སྒྲུབ་ཐབས་བྱེད་དགོས་དེ་གལ་ཆེན་པོ་འདུག་བྱས་ཙང་ང་རང་ལངས་ཕྱོགས་འདི་ད་ལྟ་ཆ་ལ་ཡང་བཀའ་དགོངས་གང་ཕེབས་པ་དེ་ལ་ང་རང་གི་ངོས་ནས་མོས་མཐུན་ཡོད་ཞུ། ཨ་ནི་ད་ལྟ་ཡང་བསྐྱར་འདི་གསུངས་སོང་། མཁན་པོ་ལགས་ཀྱིས་ང་ཚོ་ཡ་གི་ལ་ད་འདི་པར་ཊི་པར་ཊི་མེད་གསུངས་སོང་། ཨ་ནི་ང་ཚོ་གི་དེ་ནས་ང་ཚོའི་དེ་ནས་ཚོ་གི་སྤྱི་འཐུས་ཚོགས་དུས་ང་ཚོ་དེ་ཐོག་ད་ཅིག་ལྟ་སྐོར་ད་ཡ་གི་ང་ཚོ་དཔེ་ལྟ་ས་འགྲོ་སོང་། ཨ་ནི་ཚོ་ཡ་གི་ཡག་པོ་གནང་བ་ཡིན་ན་ང་ཚོའི་གཞུང་དེ་ཚོ་ཡག་པོ་ཆགས་ཡ་ཡིན་གྱི་འདུག་དེ་ནས་ཚ་རུ་ཚུ་རུ་བཟོས་མཁན་ཚང་མ་མི་མང་རེད་ལབ་འདུག་ང་ཚོ་མི་མང་ནི་ལྷན་རྒྱས་ཚོ་རེད་ཤག་ཟེར་བས་ར། ཡིན་ནའི་མ་རྙོག་དྲ་ཡ་གི་བཟོས་དུས་ང་ནི་སྐད་ཆ་ཚང་མ་ཡིན་ན་མ་ཡོང་གི་འདི་པ་ལ་སྐྱེ་གི་འོར་བ། དེ་འདྲ་ཡིན་དུས་ང་ནི་པར་ཊི་འདུག་ཞུ་ཡས་ཡིན། ངས་ཀྱི་ད་ལྟ་ཇག་ལོ་གཅིག་གི་གསུངས་ཟེར་ར་པར་ཊི་འདུག་གསུངས་ད་ག་རེ་ཟེར་ན། ཁ་སང་ཉི་མ་ད་བཀའ་ཤག་སྲིད་སྐྱོང་གི་ད་བཀའ་བློན་ཡར་བདམས་གནང་དུས་ང་ནི་ཨ་ནི་ད་ལྟ་འདི་བཀའ་བློན་གསུམ་ཡར་བདམས་ཐུབ་རེད། གཉིས་ད་འོས་ཤོག་རག་ཡོད་མ་རེད། ད་ལྟ་ལྷག་མ་གཉིས་སྐུ་ངོ་ཟླ་བ་ཕུན་སྐྱིད་ལགས་དང་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རྣམ་པ་གཉིས་རེད། ད་ལྟ་སྐུ་ངོ་ཡག་པོ་གཉིས་ལྷག་བསྡད་ཡོད་རེད། སྐུ་ངོ་དངོས་གྲུབ་ལགས་ཆ་བཞག་པ་ཡིན་ན་ང་ཚོ་དངོས་གནས་མོན་གྷོ་ལ་ཕྱག་ལས་འདི་འདྲ་ཡག་པོ་གནང་བས་ང་ཚོ་ད་དུང་སྐུ་ངོ་ལ་ཞུ་རོགས་གྱིས་ལབ། སུད་སི་ལ་སྐུ་ངོ་གནང་དེ་སྐུ་ངོ་གནང་དངོས་གནས་བོད་ཐོག་ལ་སྐུ་ངོ་ལ་ཡག་པོ་ཞུ་གི་ཡོད་རེད། ཨ་ནི་སྐུ་ངོ་ལགས་ཀྱི་མིང་གཞུང་འདི་ཡར་སྲིད་སྐྱོང་གིས་གསལ་བཤད་གནང་དུས་ག་ནས་ཨ་ནི་གཅིག་དེ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་ཨ་ནི་འདི་མོས་མཐུན་མེད་ཟེར་བཞེངས་འདུག་ཟེར་བ། འདུག་ལངས་འདུག་དུས་ག་ནས་ཨ་ནི་འདིའི་རྗེས་ལ་ད་རུང་འདི་ག་འདུག་ངས་ཁོ་ར་སྐུ་ཞབས་འདི་གའི་ད་འདི་འདི་དང་ཁམས་པ་འདི་གའི་ཁོ་ར་འགྲོ་སོང་བ། འདི་ན་ལ་མདོ་སྨད་སུ་འགྲོ་སོང་། དབུས་གཙང་སུ་འགྲོ་སོང་། ཁམས་པ་འདི་གའི་བར་འདི་འགྲོ་སོང་བ། འདི་ཡིན་ན་ཤོག་ཁ་ཅིག་མཐོང་གི་འདུག་ཡ། ཁྱོད་དང་ང་ཚོ་ནས་ང་ཚོ་འདི་འདྲ་ཞིག་མཐོང་གི་འདུག་དེ་འདྲ་ཡིན་དུས་ག་ནས་ཁོ་ཅིག་འདི་འདྲ་མ་གནང་ན་གནང་ད། ཁོ་སྤྱི་པ་ལ་ཕན་གྱི་སྐུ་ངོ་ཡག་པོ་འགྲོ་ཡིན་ང་ཚོ་དགོས་པ་རེད། ད་ཁོ་ཆགས་ན་ང་ཚོ་སྤྱི་ཚོགས་ཁོ་ར་ཡག་པོ་ཆགས་ཀྱི་རེད་བ། ད་ད་རེས་ཕྱི་ཟླ་3པའི་ནང་ལ་ཚོགས་འདུ་སླེབས་ཀྱི་ཡོད་རེད། ཚོགས་འདུ་སླེབས་དུས་ག་ནས་ད་ལྟ་སྐུ་ངོ་དངོས་གྲུབ་ལགས་དང་ཟླ་བ་ཕུན་སྐྱིད་ལགས་གཉིས་རེད། ག་ཟེར་ན་ཁ་སང་འོས་ཤོག་བླུགས་ཡོད་མ་རེད། འོས་ཤོག་བླུགས་མེད་དུས་ད་རེས་ཡང་སྲིད་སྐྱོང་གིས་འདི་གཉིས་ཀྱི་ད་གནོང་ཕེབས་ཀྱི་འདི་ག་ལ་ང་ཚོ་གསར་པ་ཡང་གནོང་ཕེབས་ཀྱི་ཡོད་ཀྱི་རེད་བ། དངོས་གནས་བྱས་ན་འགྲོ་སྟངས་བྱས་པ་ཡིན་ན་སྤྱི་འཐུས་ཚོ་ལ་འོས་ཤོག་བླུགས་ཡས་ཀྱི་ཐོབ་ཐང་ཡོད་རེད། དེ་གནང་བ་མ་གནང་ན་ང་ནོར་ལ་ནི་ད་བླུག་གི་མེད་མོ་ཁོག་ཟེར་ལ་ཞིག་ན་འགྲིག་གོ་རེད། དེ་ནང་ནས་འགྲོ་ན་ཨ་ནི་སྤྱི་འཐུས་ཀྱི་ལས་འགན་དེ་འགྲིག་གི་ཡོད་རེད། སྤྱི་འཐུས་ཀྱི་དམ་བཅའ་དེ་འགྲིག་གི་ཡོད་རེད། དེ་འདྲའི་སྤྱོད་པ་གཏོང་གི་འགྲོ་སྤྱི་འཐུས་ཚོགས་མ་གཏོགས་འགྲོ་སོང་གཏོང་ན་འདི་གས་བཏང་སྤྱི་འཐུས་ཀྱི་ཚོགས་གཙོ་ཚང་མ་བེད་མེད་བཏང་བ་ཡིན་ན་ད་ང་ཚོ་རྒྱལ་བ་རིན་པོ་ཆེ་ལྟ་བུ་སྡུག་གི་ཡོད་རེད། ང་ཚོ་ཕ་མ་འདྲ་བོ་ད་ཡོད་ནས་མེད་ནས་རྒྱལ་བ་རིན་པོ་ཆེ་རེད། ཨ་ནི་དེ་འདྲའི་སྤྱོད་པ་གཏོང་གི་ཡིན་ན་ང་ཚོ་དངོས་གནས་ཁོ་རང་སེམས་པ་སྐྱོ་ནས་ངུ་ཤོར་གི་འདུག་དཀོན་མཆོག་གསུམ་ཡ་གང་མ་དཔེ་ལྟ་ས་འདི་གི་ཕྱག་ལས་འདི་གནང་རོགས། གཅིག་ནས་ཨ་ནི་མཁན་པོ་ལགས་ཀྱིས་སྔོན་མ་འདི་གསུངས་སོང་ཉི་མ་གཅིག་བླ་མའི་བཀའ་རེད་ལབ་ནས་ཨ་ནི་ཚང་མ་མཚན་ཡོད་མ་གསུངས་ར། དེ་ནས་ཁོ་ལ་ང་སེམས་པ་ཡོད་མ་བླ་མ་ཡོད་མེད་ནས་རྒྱལ་བ་རིན་པོ་ཆེ་ཡིན། རྒྱལ་བ་རིན་པོ་ཆེ་བླ་མ་མེད། བླ་མའི་བཀའ་རེད་ལབ་ནས་ཨ་ནི་བརྩི་རྒྱུ་ཡོད་མ་རེད་ལབ་ར། ང་སེམས་པ་ཡོད་མེད་ཁོང་ཚོ་དེ་འདྲས་མ་གསུངས་ལ་ཁོ་ཅིག་ང་ཚོ་མི་མང་ཤེས་ཡོན་མི་འདུག་ག་ནས་ར་ཏིས་དེ་འདྲས་འདི་ཕྱིར་བ་སེམས་པ་ཕམ་ནས་ཡོང་གི་མི་འདུག་འོ་དེ་ཅིག་ཞུ། བཀའ་དྲིན་ཆེ། ཨ་ཅག་དྲི་བ་གཏོང་ཡ། དེ་རིང་ང་གསལ་བཤད་བྱས་ལ་གོ་སྐབས་ཡག་པོ་ཞུ། སྙིང་ཐག་པ་བཀའ་དྲིན་ཆེ་ཞུ་བཞིན་ཡིན། གཅིག་དེ་ཤོག་ཁག་མི་འདུག་སྟེ་ལབ་སོང་སྟེ་ཤོག་ཁག་འདུག་ངའི་ཤོག་ཁག་མེད་པ་འགྲིག་གི་ཡོད། ངའི་ཞི་བདེ་ཡོད་པ་འགྲིག་གི་ཡོད། ངའི་ཤོག་ཏུ་ཤོག་ཁག་མེད་པ་གསལ་བཤད་བྱས་ཁྱེད་ཚོ་འདུག་ཟེར། དེ་རིང་འདུག་ན་ད་ཁྱེད་རང་ཤོག་ཁག་ཅི་ཡིན་ས་ག་བ་རེད་ཤག་ ང་ཚོ་གི་སྤྱི་འཐུས་ར་བ་དང་བོད་པའི་ནང་ཁུལ་ལ་ཆོལ་ཁ་ཆོས་བརྒྱུད་དབྱེ་བ་མེད་པ་ལ་སྐྱིད་པ་བྱེད་དགོས་ཡོད་མ་གཏོགས་ཤུགས་པ་མེད་པ་ནི་འགྲིག་གི་ཡོད། ངའི་རྩ་བའི་དམ་བཅའ་ཡིན། ད་ཡང་ཨ་ཅག་གི་འདུག་ལ་རེད་བ། ཨ་ནི་ཨ་ཅག་ཤུགས་པ་ག་འདྲི་པར་ཊི། ཨོ་ཡ་འགྲིག་སོང་། ཨོ་ད་འགྲིག་སོང་། འགྲིག་སོང་། སྤྱི་འཐུས་སླེབས་ཚར་བའི་གཞུག་གུ་ལ་ཚང་མ་གཅིག་རེད། མ་གཞི་གཅིག་གིས་ཕར་འགྲོ་ཚུར་འགྲོ་བྱས་ཡོད་མ། ཚང་མ་སྤྱི་པའི་དོན་དག་ལ་ཡར་ཤུགས་རྒྱག་དགོས་རེད། མ་གཞི་གཅིག་གིས་ཕར་ང་ངའི་རོགས་པ་འགྲོ་སོང་ལབ་ནས་འགྲོ་ཡ་ཡོད་མ་རེད་བ། ཡིན་དུས་ཡག་ག་དེ་སྔོན་མ་སྤྱི་འཐུས་ཚོ་ལངས་དགོས་རེད་ལ། ད་ལྟ་ལངས་དགོས་ན་ཡར་རྒྱས་ཀྱི་རྣམ་པ་སྟོན་དགོས་ར། སྔོན་མ་ལངས་དགོས་རེད་ལ། ད་རེས་ལངས་འགྲོ་ན་འགྲིག་གི་རེད་ཏག་ཏག་ཨ་ཅག་གི་ཤུགས་པ་ཅི་ཡོད་མ་རེད་གསུངས་སོང་ཨ། ཤུགས་པ་ཅི་མེད་ན་མེད་རེད་ལ་ཅི་རེད། དེ་ནས་ཡོང་ཆ་གཉིས་འདུག་ཟེར་ལ་ཡ་དེ་ཁྱེད་གང་ཡིན་རེད། ཁྱེད་ལ་ཤུགས་པ་ཅི་རེད་གཉིས་ཡོད་མ་རེད། གཉིས་ད་རེས་ཞུ་ད་ལ་ཞུ། ཨ་ནི་ཨ་ཅག་བ་ཅི་མི་སུ་མི་འདུག་ལབ་འདུག་མེད་ད་རེས་ཅི་རེད་གཉིས་མ་རེད། ཐག་བཅད་དེ། མཐོང་ཆུང་པོ་ཡོད་རེད། གོ་ཆུང་པོ་ཡོད་རེད། མཐོང་ལ་གངས་རི་དཀར་པོ་ལ་སེར་པོ་མཐོང་ཆུང་བ་ཡིན་ན་སེར་པོ་མ་རེད། མི་ཡག་པོ་ལ་སྡུག་ཅག་མཐོང་ཆུང་བ་ཁོ་སྡུག་ཅག་མ་རེད། ཨ་ཅག་ང་སྡུག་ཅག་མཐོང་བ་ད་གང་ལྟར་ཚུར་གོང་ས་མཆོག་ལ་འདུག་མཐོང་ཆུང་བ་རེད། ང་སྡུག་ཅག་ཡིན་དགོས་ཀྱི་ཡོད་མ་རེད། ཨ་ཅག་ང་སྡུག་ཅག་མཐོང་བ་རེད། གོང་ས་མཆོག་ལ་འདུག་བཀའ་ཚང་མ་སོང་མི་གིས་ང་ཡག་པོ་མཐོང་བ་རེད། ཨ་ཁྱེད་ཀྱིས་འདུག་རེད། བྱས་ཙང་དེ་ཡིན་དུས་ཚིག་ཐག་ཆེན་པོའི་ཐོག་ནས་ཤུགས་པ་ཡོད་མ་རེད། གཅིག་ཤོད། གཉིས་ནས་ཤུགས་པ་འདུག་གང་ཡིན་ཟེར་ན་ཁམས་པ་དེ་ཚོ་འདུག་བ་འདུག་སོང་། ཚིག་དེ་ཚོ་དེ་འདྲ་བཏང་ཉན་གི་མ་རེད། གྲོས་ཚོགས་འཐུས་མི་ལོག་འགྲོ་ཟེར་ན་ཚིག་སྙན་པོ་ཡོད་རེད། ཨ་ཉོག་ནོར་བུ་ཡོད་རེད། འདི་རུ་ཁམས་པ་མང་པོ་ཡོད་འདིར་ལ། ཁམས་པ་འདུག་བ་འདུག་ཟེར་ཚིག་སྙན་པོ་ན་འདུག་རེད། གཅིག་དེ་ཡིན། གཉིས་ནས་ད་ཁ་སང་ང་ཚོ་ཁམས་པ་ཡིན་ནི་རེད། སྐུ་ཞབས་དེ་ལངས་འགྲོ་གི་ཡོད་ནི་རེད། ག་རེ་ཡིན་ནའི་ད་ག་རེ་གསུངས་ན་ཡང་ཁྱད་པར་རྩ་བ་ནས་མི་འདུག་ཡིན་ནའི་ད་ཁ་སང་ང་ཚོ་འདུག་བ་འགྲོ་ཡ་དེ་གང་ལྟར་གྱི་ཁྲིམས་འགལ་ཡིན་པ་དང་ནོར་འཁྲུལ་ཞེ་པོ་ཡོད་ན་ཡིན་ཕ་རེ་ལ་ཡིན། སྐབས་13་གྱི་སྐབས་དེ་དུས་ཀྱི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་རེད། ཟམ་གདོང་རིན་པོ་ཆེ་གྲོས་ཚོགས་ནས་ཞལ་ནས་འགྲོ་ཡོད་རེད། འགྲོ་བ་ཙམ་མ་ཟད་གྲོས་ཚོགས་མཇུག་བསྡོམས་ཀྱི་གསུང་བཤད་མཇུག་བསྡུ་ཐུབ་ཡོད་རེད། ལོ་རྒྱུས་ནང་ལོགས་ནས་གྲོས་ཚོགས་ཚོགས་ཤིང་གྲོས་ཚོགས་མཇུག་བསྡོམས་སྒོ་རྒྱག་མ་ཐུབ་པ་དེ་ལོ་རྒྱུས་ཐེངས་དང་པོ་རེད། ཅེས་དེ་ཡིན། སྐབས་14་པའི་སྐབས་ལ་ཡང་དབུས་གཙང་ཨ་མདོ་དེ་ཚོ་ལངས་ནས་འགྲོ་ཡོད་རེད། ཁྱེད་ད་རེས་ཁམས་པ་ལོག་ནས་འགྲོ་སོང་ན་ངས་འདི་ཚིག་ཐག་ཆོད་པའི་ཐོག་ཨ་མདོ་དབུས་གཙང་ལོག་ནས་འགྲོ་ཡོད་རེད། སྐབས་15་པའི་སྐབས་ལ་ད་ལྟའི་སྲིད་སྐྱོང་དཔལ་ལྡན་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཚོགས་གཙོ་རེད། སྐབས་དེ་དུས་དེ་ཚོགས་གཙོ་ལངས་ནས་འགྲོ་ཡོད་རེད། དེ་ནས་ཆོག་ལ། སྐབས་16་གི་སྐབས་ལ་ཡང་ལངས་ནས་འགྲོ་ཡོད་རེད། བྱས་ཙང་དེ་ཚོ་ཚང་མ་ལངས་འགྲོ་ཡ་དེ་ཡག་པོ་ཡིན་པ་འདྲ། ང་ཁམས་པ་ལོག་འགྲོ་འདི་ནི་མ་རག་ཡིན་གྱི་སོང་འདྲ། མ་རེད་མ་རེད། དེ་ནི་མ་རེད། བྱས་ཙང་ང་ཡང་བཀའ་མོལ་གནང་ཐུབ་ཟིན་ཡོད། མི་སེར་ཐག་གཅོད་གནང་ནས་མི་གོ་སེ་ཡོད་རེད། དེ་འདྲ་ནང་སེ་ཐག་གི་བ་དེ་གང་ལ་སྤྱི་འཐུས་ཚོགས་གཙོ་དེ་ནི་ཞུ་མི་སེ་རེད་བ། མི་སེ་རེད་ན་བློ་ཁ་ཡོང་གི་བ་དེ་བྱང་དེ། ལྷན་རྒྱས་ཚོ་བྱང་དགོས་དེ་གལ་ཆེན་པོ་རེད། ད་ད་ནི། ད་ཡག་པོ་གསུངས། མ་རེད། ཁྲིམས་དཔོན་གསུམ་ལ་བརྩི་དགོས་མེད་གསུངས་བ། ཁྲིམས་དཔོན་གསུམ་ལ་བརྩི་དགོས་མེད་ན་ནི་ཁྲིམས་དཔོན་གསུམ་ལས་དམ་བཅའ་ག་ཞིག་ལེན་ཡོང་ན། དམ་བཅའ་ལེན་ཡོང་ཁོ་ཀྱང་ལ་ཡ་ཞིག་ཏུ་དམ་བཅའ་ལེན་ཡོང་། ཡ་ད་ཨ་ཅག་སེ་ཞོག་ཁྲ་བོ་ཞིག་ལ་མ་པ། ཨ་ཅག་རེད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་ལ་ད་སྤྱི་ཟླ་སྐབས་དེ་དུས་ཀྱི་དེ་སྲིད་པོ་ཉན་མ་གཏོགས་ཁ་ཤས་ཀྱིས་ངེད་ཀྱི་མི་ཚེ་ལངས་མྱོང་རེད་ལབ་པ་བྱེད་དགོས་ཟེར། ངེད་མ་རེད་ད། སྐབས་དེ་དུས་ད་ལྟའི་གི་སྲིད་སྐྱོང་སྤེན་པ་ཚེ་རིང་ཚོགས་གཙོ་བྱས་པའི་སྐབས་ལ་སྐབས་དེ་དུས་ཀྱི་གྲོས་ཚོགས་འཐུས་མི་གཅིག་གིས་མི་སེར་ལངས་མ་རེད་ཟེར་ནས་ལངས་ནས་འགྲོ་ཡོང་བ་ཡིན། ཡིན་ན་དེ་ཅི་ལ་རེད། དེ་འདྲའི་ལངས་ན་གནས་ཆགས་མ་རེད་པ། ཁག་པོ་རེད་པ་ཟེར་ལ། བྱས་ཙང་དེ་འདྲའི་གི་ཚིག་དེ་ལ་ནི་ཁོ་གནས་མ་ཆགས་ན་ང་ཚོ། དངོས་གྲུབ་རྡོ་རྗེ་གིས་གནས་ཆགས་པའི་ཚིག་འབུལ་གྱི་ཟེར་ང་ཚོ་གནས་ཆུང་པོ་རེད་པས། སྤེན་པ་ཚེ་རིང་གནས་མི་ཆོག་ཁོ་འགྲོ་ཆོག་པ། ང་ཚོ་འབུལ་གྱི་ཟེར་རྒྱ་མི་དང་འབྲེལ་བ་དང་རྒྱ་མི་རུ་གཅིག་རེད་འདུག་ལ་རྩ་ནས་འབྲེལ་བ་མེད་འདུག་ལ་ང་ཚོ་ཁོ་ལས་ཡོང་མ་རེད་པས། ག་རེ་ང་ཚོ་ག་ཚད་ལ་ཆེ་མི་སེར་ཁྱོད་ལ་ག་ཚད་ལ་ལགས་སོ་ལགས་སོ་ཟེར་ཏེ་ཁོང་ཚོ་ཅི་ལ་རེ་འགྲོ་གི་ཟེར་འགྲོ་ཆོག་ཆོག་ནི་བྱས་ན། ཁོང་ཚོ་དང་ཁྲིམས་མི་ཆོག་ཡ་རབས་བྱེད་མི་ཆོག་ང་ཚོ་ཁམས་པ་རེད་དེ་བྱེད་མི་ཆོག་རེད། ཡིན་ནའི་ངའི་ཞལ་ལ་ཚིག་ཁ་ཆེན་པོ་བཏོན་ནས་ཁམས་པ་ཞེས་ཚིག་གི་བེད་སྤྱོད་མ་གཏོང་ཡག་པོ་ཡོད་མ་རེད། གྲོས་ཚོགས་འཐུས་མི་ལངས་ནས་འགྲོ་སོང་། གྲོས་ཚོགས་འཐུས་མི་སྐད་ཆ་བཤད་ས་ན་དགོས་ཤིང་སོང་མ་རེད། ཁམས་པ་ཞེས་བྱ་ཟེར་ཁྱེད་རང་ཚོ་ནི་ཤུགས་པ་རུ་འགྲོ་ཚར། ཁྱེད་རང་མིའི་ནང་དུ་ཁམས་པ་གང་སུ་སྡུག་ཅག་མཐོང་ཚར། མ་འོངས་པའི་དུས་ནི་ཚིག་སྐད་ཆ་བཤད་ཡོད་མ་རེད་ཅེས་དེ་ཡིན། ངན་ལན་ཚང་མ་ཡོད། ད་ཉན་ཞོག་ཁྱེད་རང་དེ་ནི་ཁྱེད་རང་ངའི་རྩ་ཆེ་ཆེ་ཡོད་ལས་གཏོང་སོང་། དེ་ནི་ཁྱེད་རང་གི་ཁྲིད་གཞི་གོང་ངན་ལན་བྱེད་ཀྱི་མེད་ཟེར་སྐད་ཚོགས་ཐུབ་པའི་ལགས་སོ། ལྷ་ཡོང་ཡོང་ཞུ་གི་ཡོད། བཅའ་ཁྲིམས་འདི་དང་འགལ་མི་འདུག་ད་གང་ལྟར་ཁྲིད་གཞི་པ་གཉིས་ཡོད་ར་ངན་ལན་ནམ་ཡོང་མེད། བཅའ་ཁྲིམས་འདིའི་འོག་ནས་བཙུགས་མ་ཚར་ན་ངན་ལན་ཚང་མ་ཡོད་དེ་ཡིན། ད་ཁྱེད་རང་ལ་ཁྱེད་བཅའ་ཁྲིམས་ལ་ཁྲིད་གཞི་བཙུགས་ནས་ངན་ལན་མེད་ན། ཁྱེད་ཁྲི་བཞི་ཚང་གི་དམ་བཅའ་ལེན་སོང་། ངས་ཁྲི་བཞི་ཚང་གི་དམ་བཅའ་ལེན་མེད། ངས་སངས་རྒྱས་བདེན་གྱི་བདག་པོའི་བཀའ་ཡི་བྱིན་གྱིས་བརླབས་པ་དེ་ལ་བརྟེན་ནས་བ་གོ་ཚུགས་སོ་ཟེར་ནས་དམ་བཅའ་ལེན་ཡོང་མ་གཏོགས་ངས་ཁྲི་བཞི་སྤུངས་ཚང་ནས་ལེན་མེད། དེ་གཅིག་ཨ་ཅག་ཉན་འགྲོ། ད་ངས་སྔོན་མ་སྐབས་16་གི་གྲོས་ཚོགས་ཚོགས་འདུའི་སྐབས་ལ་དེ་ནས་རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་ཡ་ཡོད་མ་རེད་ཟེར་ཚིག་གཅིག་བྱུང་མ་མྱོང་། ངས་ག་རེ་ཞུས་ཡོད། རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་ཡིན། དྲང་བདེན་ཡོན་ཏན་ཡོད་རེད། དྲང་བདེན་ཡོན་ཏན་ཟེར་གྱི་དེ། བཅོམ་ལྡན་འདས་ཀྱིས་བདག་ཏུ་མི་སྐྱ་ལ་མི་སྐྱ་ལ་བརྟེན་ནས་བཀའ་སློབ་གསུང་དགོས་རེད། གྲྭ་པ་གྲྭ་པ་ལ་བརྟེན་ནས་བཀའ་སློབ་གསུང་དགོས་རེད། ཆོས་སློབ་སྦྱོང་བྱེད་དང་སྒོམ་སློབ་གཉེར་བྱེད་དང་བསླབ་པ་སློབ་གཉེར་བྱེད་དང་ཐོས་བསམ་སློབ་གཉེར་བྱེད་དང་གསུང་དགོས་རེད། ད་དེ་གསུང་ཚེ་ག་རྒྱལ་བ་རིན་པོ་ཆེ་གསུངས་ཤག་མི་སྐྱ་ཕོ་མོ་ཅན་དུ་གྲྭ་པ་བྱེད་དགོས་རེད་ལ། ཁྱེད་ངེས་རེད། ཁྱེད་ཐུགས་ས་རེད། གྲྭ་པ་ཞིག་ལ་བྱས་ན་ཚུལ་ཁྲིམས་སྡོམ་པ་ཡག་པོ་སྲུང་ཤོག་ལབ་དགོས། རྒྱལ་བ་རིན་པོ་ཆེས་གསུངས་ཡོད་རེད། ཚུལ་ཁྲིམས་སྡོམ་པ་ཚུལ་ཁྲིམས་སྡོམ་ཚུལ་གཙང་མ་སྲུང་ཤོག་ལབ། ད་ཁྱེད་ཚོ་མི་སྐྱ་དེ་ཚོ་ཚུལ་ཁྲིམས་སྡོམ་པ་སྲུང་དགོས་རེད། ད་རྒྱལ་བ་རིན་པོ་ཆེས་གསུངས་སོང་ད་ཟེར་ནས་དེ་ནི་ངས་དྲང་བདེན་ཡོན་ཏན་ཟེར་གཞུང་ལུགས་དེ་མཐུན་པ། རྒྱལ་བ་རིན་པོ་ཆེ་བཀའ་མ་འགལ་བ། དེ་ཡིན་དུས་ངས་ག་རེ་ཟེར། དྲང་བདེན་ཡོན་ཏན་དབྱེ་བ་ཕྱེ་དགོས་རེད། ངས་དེ་ཟེར་ཡག་གཙོ་བོ་དེ་ལ་དྭགས་ནས་ཤཱཀྱ་རིན་པོ་ཆེ་བཅས་ཀྱིས་ད་ད་ལྟ་སྤྲུལ་སྐུ་དེ་དགོངས་པ་རྫོགས་ཚར། ཁོ་ལ་ཆབ་སྲིད་ཕར་ཡོང་བ་བཀའ་ཆེན་ཕེབས། བཀའ་ཆེན་ཕེབས་ནས། སྐབས་དེ་དུས་གྲོས་ཚོགས་འཐུས་མི་ཚོས་དྲི་བ་རེད། དྲི་བ་དེ་ནི་ངས་ལན་འདེབས་བྱས། དེ་དུས་རྒྱལ་བ་རིན་པོ་ཆེས་གསུངས་པ་གང་ས་ནས་ང་ཚོ་གྲོས་ཚོགས་འཁོར་ཡོད་ན་དེར་དྲང་བདེན་ཡོན་ཏན་དབྱེ་བ་ཕྱེ་དགོས་རེད། དེ་རྒྱལ་བ་རིན་པོ་ཆེས་བཀའ་ཚང་མ་ཚིག་ག་རེ་ག་རེ་དྲང་བདེན་ག་རེ་ཡིན་དེ་དབྱེ་བ་ཕྱེ་རེད། དེའི་དབྱེ་བ་ཕྱེ་ཡ་དེ་ངས་གསལ་བཤད་སྐར་མ་15་16་ཙམ་ཡོད་རེད། དེ་སྐར་མ་15་16་ངས་གསལ་བཤད་བྱས་ག་ཚོད་ཡོད་མ་རེད། སེ་གེ་གཉིས། རྒྱལ་བ་རིན་པོ་ཆེའི་བཀའ་ལ་དྲང་བདེན་ཡོན་ཏན་རེད། བཀའ་ཡི་ཚིག་མ་དེ་གཅིག་པོ་གཏུགས་ནས་དྲ་ལམ་དུ་བཏང་ནས། ད་རྒྱལ་བ་རིན་པོ་ཆེ་བཀའ་མི་སྲུང་གི་ང་ཞུས་དོན་མཚུངས་པ་རེད་ཟེར། ཡིན་ནའི་ཟེར་ན་བཤེས་གཉེན་ཚང་མ་ཧ་གོ། ང་ཞུས་དོན་མཚུངས་པ་ཡོད་དཔང་རྟགས་ག་རེ་ཟེར་ན་ཁྲིམས་གཏུག་ཆོག་གོ། ཡིན་ནའི་གཞི་རྩའི་གསུང་དང་བསྟུན་མེད། ང་ཚོ་རྒྱ་མི་གི་བླ་མ་ཟེར་ནས་ཁྲིམས་གཏུག་ཆོག་གོ། རྒྱ་མི་ཨ་རི་ས་དེ་ཁུངས་སྐྱེལ་ཆོག་ཁུངས་སྐྱེལ་མེད་པ། ཡིན་ན་ངས་དེ་ཨུ་ཚུགས་རྒྱག་ཐུབ་མ་རེད། ག་ཚོད་ཁྲིམས་གཏུག་ཐ་ན་བོད་པ་ཚོས་གནས་ཆགས་ཁྱེད་ནས་ཡིན་ན་ལྐུགས་པ་ཡོད། རྒྱལ་བ་རིན་པོ་ཆེ་བཀའ་ཟུར་16་བྱེད་ཡིན། དེ་ཡིན་དུས་ཆེན་མོ་ག་ཚོད་ངས་སྐད་ཆ་བྱས་ནས་ཟེར་ན་བློན་པོ་བྱུང་ཡང་ཆེན་མོ་70་རེད། གཤིས་ཀ་ད་གཅིག་པ་རེད་ཤག་གཤིས་ཀ་ད་མི་མང་གི་གཤིས་ཀ་ལ་ནས་རེད། དེ་གཅིག་གཅིག་ལ་ནས་དངོས་གནས་བྱས་ན་བློ་ཁོག་ཡོད་རྒྱུ་ཡིན་ན་དེ་ཀུལ་ཌའུན་བྱས་མི་མང་ལ་དྲི་བ་སྡུག་ཅག་ག་ཚོད་བཏང་གི་ཡོད་མེད་ལན་ཚང་པོ་ཐོབ་དགོས་ཀྱི་ར། ཆོས་པ་ད་ཡག་གི་ནས་མི་འདུག་ལ་ཡིན་ད་ང་ཁ་ཐུག་ལ་ལ་ཡིན་ང་དེ་ཡང་བརྩི་མེད་རོ། རྒྱལ་བ་རིན་པོ་ཆེ་མ་ད་བླ་མ་བཀའ་བརྩི་གི་མ་རེད་ལ་ཡིན་དེ་གསུངས་ཡོད་པས་གསུངས་ཡོད་པས། བླ་མ་སུ་ལབ་ཀྱི་ཡོད་ན་རྒྱལ་བ་རིན་པོ་ཆེ་ལབ་མེད་ན་བླ་མ་སུ་ལ་ལབ་ཀྱི་ཡོད། བླ་མ་སུས་བཀའ་བརྩི་གི་མ་རེད་ལབ་ཀྱི་ཡོད། བླ་མ་མང་པོ་ཡོད། གསུང་ངག་བླ་མ་ཁྱེད་ག་རེ་བླ་མ་ཟེར། ཁྱེད་ད་ལྟ་ཆེན་མོ་འདུག་གོ་དེ་རེད། ང་ཤེས་ང་ཡ་ར་ཤེས་ཐུབ་ང་ཤེས་པ་ཡོད་པ་ངས་ཉན་གྱི་བྱེད་ཀྱི་མེད་པ། ང་ཆེད་དུ་ཁྱེད་འདྲ་བ་ལ་གདུལ་བྱ་ལ་དབང་དུ་ཉིད་དུ་ང་ཁ་ནས་ཀྱི་ཉན་ནས་བཏང་ཡོད། དེ་ཁྱེད་རང་ལ་ང་གནས་པ་ཞིག་གཏོང་བ་ང་